ཧ་ལོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་རྒྱུན་རིང་པོ་ཅིག་བི་ཌིའོ་བཟོ་ཡ་རག་མ་སོང་། ད་ལྟ་ང་རྒྱ་གར་ལ་ད་དེ་རིང་ཡ་ཨ་མེ་རི་ཀ་ཐོན་འགྲོ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ནི་ངེད་ཀྱི་བརྙན་ཐུང་ལ་དགའ་བོ་བྱེད་པ་དང་རྣམ་པ་ཚོ་གཟིགས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ད་ང་ད་ལྟ་ད་དེ་རིང་དགོང་དག་ཆུ་ཚོད་ཁ་ཤས་ཅིག་རྗེས་ལ་རྒྱ་གར་ནས་ཐོན་འགྲོ་གི་ཡོད། ཨ་ནི་ད་ཁ་སོ་ད། ཨ་ནི་རྣམ་པ་ཚོ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་ད་ལྟ་དེ་རིང་བི་ཌིའོ་བཟོ་བའི་རྒྱུ་མཚན་འདི་ཛ་དྲག་ཆེ་ཁ་ཛ་དྲག་ལ་མེད་ཀི། ད་ད་ལྟ་བོད་ལ་སྐྱིད་རོང་ལ་སེམ་ཁ་ས་འདི་ཆུ་ལོག་རྒྱག་རྒྱུ་ཅིག་ཡོད་རེད་བ། ད་འདི་རེད། ད་བོད་ལ་གཏེར་ཁ་བཏོན་བསྡད་པ། ད་གཏེར་ཁ་ད་ག་ནང་བཞིན་གྱི་ད་སྐྱིད་རོང་ནས་རྒྱ་ནག་ལ་ཤིང་ཤུགས་ཆེན་པོ་དབོར་གི་ཡོད་རེད་བ། གཙོ་བོ་དེ་ཌི་ཕོ་རེ་སི་ཊེ་ཤན་ཟེར། ད་ཨིན་ཇི་ནང་ལོགས་ལ་ཡིན་ན་ད་བེད་ཀ་ར་ཤིང་ནགས་བཅད་ནས་ད་ཤིང་ཤུགས་ཆེན་པོ་དབོར་གི་ཡོད་རེད་བ་རྒྱ་ནག་ལ། སྐྱིད་རོང་གི་ཐོན་ཁུངས་ཡོད་ན་མེད་ན་ཅིག་ཤིང་རེད། རེད་བ། ནི་ཤིང་ནགས་ཚང་མ་གཏུབ་ནས་ད་ཤིང་ག་ད་དཔེར་ན་ཊིམ་བར་དེ་ཚོ་དཔེ་ཤུགས་ཆེན་པོ་ཐོན་གི་ཡོད་རེད་བ། དེ་ཚོ་དབོར་གི་ཡོད་རེད། ད་ག་ནང་བཞིན་གཏེར་ཁ་བཏོན་གི་ཡོད་རེད། ད་ག་ནང་བཞིན་གྱི་ཆུ། སྐྱིད་རོང་ཁུལ་ནས་ཆུ་རེད་བ་སོལ་བ་ནི་དཔེར་ན་མི་ཌལ་ཨིསྟ་ལ་བཙོང་གི་ཡོད་རེད་བ། ད་དེ་ཚོ་གི་དེ་འདྲའི་འདྲ་བོ་ཅིག་ཀོན་སི་ཀུན་སེས་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ཧ་ལས་པའི་གི་སྡུག་ཅག་བྱུང་། ད་ནི་ངེད་ཀྱི་ད་ག་ལ་སོགས་ང་བོད་པ་ཡིན་པའི་ཆ་ནས་ནི་ངས་ད་ལྟ་ང་རང་ཚོ་བོད་རིགས་ག་ཚད་སྐྱིད་རོང་ལ་ད་འདས་གྲོངས་ཕྱིན་པ་དང་ད་ནི་དེ་འདྲ་སྐྱོན་བྱས་པ་ཚོ་ལ་ངེད་ཀྱིས་ད་ག་ལ་ད་སྡུག་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན་རེད་བ། ཨ་ནི་ད། ད་ཉི་མ་ད་ཁ་སང་ང་ཚོ་ད་ང་ཊི་སི་ཝི་བྱས། སེ་ལ་ཀུའི་ཊི་སི་ཝི། ཨ་པར་ཊི་སི་ཝི། ད་ནང་བཞིན་གྱི་མ་སུ་རི་བོད་ཁྱིམ་ལ་ད་དགེ་རྒན་ཚོ་མཉམ་དུ་ལ་ང་ཚོ་ཝོག་ཤོབ་ཟེར་ན་རེད། ག་འདྲ་གྲོས་བསྡུར་བ། ཨ་ནི་ང་ཚོ་མ་འོངས་པ་ལ་ཕྲུ་གུ་ལ་སློབ་སྦྱོང་བསླབ་སྟངས་སྐོར་ལ་གྲོས་བསྡུར་བྱུང་ནས་གྲ་རྒྱས་པོ་ཞེ་དྲག་བྱུང་སོང་། ཨ་ནི་ངའི་རྣམ་པ་ཚོ་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན་རེད་བ། ད་འདི་མ་འོངས་པ་ལ་ནི་ང་ཚོ་མུ་མཐུད་ནས་འདི་འདྲའི་བོད་པའི་གི་ང་རང་ཚོ་མ་འོངས་པའི་གི་སོན་རྩ་དང་ང་རང་མ་འོངས་པའི་གི་བོད་པའི་ཕྲུ་གུ་འདི་གསོ་སྐྱོང་ཡག་པོ་བྱུང་ཡ་ལ་ང་ཚོ་ཚང་མ་ཧ་རུབ་ཧ་རུབ་བྱས་ནས་གི་དངོས་གནས་ཁོ་རང་འདི་འདྲའི་ང་ཚོ་ལས་ཀ་མང་ཙམ་རྩོམ་དགོས་འདུག་ཞུ་ཡ། ནི་ངའི་རྣམ་པ་ཚོ་འགན་འཛིན་དཔེར་ན་བོད་ཁྱིམ་འགན་འཛིན་རྒན་བསོད་ནམས་བསོད་ཆོས་ལགས། ད་ནི་ཕྱི་རྒྱལ་ངག་དབང་ལྷ་མོ་ལགས་བ། ད་ནང་བཞིན་གྱི་ནི་མའི་འོག་ལས་བྱེད་ཚང་མ་གི་ང་རང་མཐུན་འགྱུར་ཧ་ལས་པའི་གནང་ཟེར་བ། སེ་ལ་ཀུའི་གི་སློབ་སྤྱི། ད་ནང་བཞིན་ཡིག་ཚང་ལས་ཀ་བྱེད་མཁན། ད་ནང་བཞིན་མ་སུ་རི་ཧོམ་སི་གི་ལས་བྱེད་རེད་བ། ད་ནང་བཞིན་གྱི་མ་སུ་རི་ཧོམ་སི་གི་འགན་འཛིན་ཚང་མ་གི་ང་རང་དཔེ་གྲ་རྒྱས་ཧ་ལས་པའི་གི་ཡག་པོ་གནང་ཟེར་བ། འདི་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ནང་བཞིན་སློབ་ཕྲུག་ཚོ་དཔེ། ང་སློབ་ཕྲུག་ད་སློབ་གྲྭ་གསུམ་ཆ་ལ་ང་སློབ་ཕྲུག་སྐད་ཆ་བཤད་རག་པ་རེད། ང་གོ་སྐབས་དེ་ཐུགས་རྗེ་གནང་ནས་ང་སློབ་ཕྲུག་ཚོ་གི་མ་འོངས་པ་ལ་ང་མཇལ་ཡོང་། སློབ་ཕྲུག་ཚོ་དཔེ་མི་སྲིད་དགའ་པོ་བྱས་སོང་། ངས་དེ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་ང་རང་རྒྱ་གར་ལ་ད་ཉི་མ་ཐུང་ཐུང་ཅིག་དུས་ཚོད་ཐུང་ཐུང་ཅིག་ཡོང་དགོས་རྒྱུ་མཚན་དེ་ངའི་བསམ་པ་ལ་དོན་དང་ལྡན་པ་ཅིག་ཆགས་སོང་བསམ་གྱི་འདུག་རེད་བ། ད་ཡིན་ནའི་སེམས་པ་སྐྱོ་བ་ཅིག་ལ་ད་ལྟ་ང་ཚོ་བོད་ལ་གནས་ཚུལ་དེ་འདྲ་ཅིག་བྱུང་བ་རེད་བ། ད་དེ་ད་ནང་ངེད་ཀྱིས་ད་རྩོམ་རྒྱག་བསྡད་ཡོད་རེད་བ། ད་ནམ་རྒྱུན་གཏེར་ཁ་བཏོན། ད་ག་ནང་བཞིན་ང་ཚོ་བོད་པའི་གི་ད་བོད་པའི་གི་ང་ཚོ་རྒྱུ་འདི་ད་རྒྱ་མིའི་གི་འདུག་སེ་དབོར་འགྲོ་བས་ན་ང་ཚོ་གི་བོད་པའི་འདི་ས་འདི་མཐོ་པོ་ཡིན་ཙང་ད་བོད་འདི་མང་རུ་རྙོག་དྲ་འདི་འདྲའི་འདྲ་བོ་ད་འདི་འདྲའི་འདྲ་བོ་འདི་འདྲའི་མང་རུ་མང་རུ་འགྲོ་གི་རེད་བསམ་གྱི་འདུག་རེད་བ། ད་འདི་འདྲ་དཔེ་ཧ་ལས་པའི་གི་སྡུག་ཅག་བྱུང་འདུག་བ། བྱས་ཙང་དེ་ལ་ངེད་ཀྱི་སྙིང་ཐག་ངེད་ཀྱི་བེད་ཁོ་རང་སེམས་པའི་གཏིང་ནས་སྡུག་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན། ཨ་ནི་ད་སློབ་གྲྭ་གསུམ་ཆ་ལ་ངེད་ཀྱི་ཐུགས་རྗེ་ཆེ་གནང་། ཨ་ནི་ང་ལ་གོ་སྐབས་གནང་བ། ད་ག་ནང་བཞིན་གྱི་ཨ་ནི་བོད་གཞུང་གི་ལས་བྱེད་མང་པོ་ཅིག་མཇལ་འཕྲད་བྱུང་སོང་། ད་ག་ནང་བཞིན་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་ལགས་ཀྱི་མཇལ་འཕྲད་བྱུང་སོང་། ཨ་ནི་ངེད་ཀྱི་དམིགས་སུ་བཀར་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཨ་ནི་ད་མ་འོངས་པ་ལ་ནི་སོ་སོའི་གི་འཇོན་ཚོད་དཔག་ཚོད་ཀྱིས་བོད་མི་རིགས་ཆེད་དུ་ལ་ག་རེ་བྱེད་དགོས་འདུག་ན་ཡང་བྱེད་ཡིན། ད་དེ་ངའི་དམ་བཅའ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡ་ཡ། པཱའི་པཱའི།